དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་10པའི་ཐོག་ལ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་རིགས་བཅའ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་འཁུར་ཐུབ་པའི་གོ་སྐབས་གནང་ཆེད་དཔྱ་ཁྲལ་ཆག་ཡང་གི་གོ་སྐབས་སྤྱི་ཟླ་9པའི་ཕྱི་ཚེས་30བར་ཕར་འགྱངས་གནང་སོང་། བྲོས་བྱོལ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་བཅའ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བཅའ་དངུལ་འབུལ་ཆད་འབྲེལ་ཡོད་ཀྱི་བརྒྱ་ཆ་90ཆག་ཡང་གི་དུས་ཚེས་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་ཚེས་བཟུང་བྱས་པ་དེ་དེ་ཉིད་ཕྱི་ལོ་2024ཟླ་བ་9པའི་ཚེས་30བར་ཕར་འགྱངས་གཏོང་ཆོག་པའི་མང་མོས་སམ་སྤྱི་མོས་གྲོས་ཆོད་གྲོས་འཆར་དུ་ཕྱི་ལོ་2024ཟླ་བ་3པའི་ཚེས་26ལ། 28ལ་ཟེར་ན་འགྲིག་འདུག་རྒྱབ་སྐྱོར་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་30ཀ་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་རིང་འདིར་དགོངས་པ་ཆེ་བཞེས་གནང་བྱས་གྲོས་འཆར་འདི་འདྲ་གནང་བ་དེ་ལ་དཔེ་དགའ་བོ་བྱུང་། བོད་བསྟན་པ་ཆབ་སྲིད་དང་མི་རིགས་རྒྱལ་ཁབ་ཀྱི་དོན་དག་ལ་ཕུལ་དགོས་ཚང་མ་ངེས་པར་དུ་དེའི་ཐོག་ལ་ཡང་ཆ་ཤས་ལེན་རོགས་བྱེད་ཟེར་ནས་འོ་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་སུད་སི་ལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་དང་དབྱིན་ལན་སྐུ་ཚབ་དོན་གཅོད་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་གིས་ཏོག་ཙམ་ཐུགས་སྣང་གནང་དགོས་ཀྱི་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་ལོ་གཅིག་གོ་སྐབས་ཕུལ་ཡང་འཇུག་བཀའ་ཤག་གིས་དེ་ལས་དགོས་ཀྱི་ཡོད་པ་དེ་ཕུགས་རྒྱང་གི་ཐོག་ལ་ཡང་ཕན་ཐོགས་ཡོད་པ་ཇི་སྲིད་ནས་ཟླ་བ་6འཁོར་བ་དེ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ལྷོད་ཡངས་མ་ཐུབ་པའི་ཐོག་ནས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ད་སོ་སོ་བོད་པ་གཅིག་དང་བོད་གངས་ཅན་པ་གཅིག་ཡིན་པའི་གི་མཚོན་འཛིན་འདྲ་བོ་དེ་ང་རང་ཚོ་དཔྱ་ཁྲལ་ལག་དེབ་ད་ག་རང་རེད། གཞུང་སུས་ཟིན་ཡོད་མེད་ལ་མ་ལྟོས་པ། སྲིད་སྐྱོང་སུ་ཡིན་མིན་ལ་མ་ལྟོས་པ། དཔལ་འབྱོར་བཀའ་བློན་སུ་ཡིན་མིན་ལ་མ་ལྟོས་པ། དོན་དག་དངོས་གནས་བོད་བསྟན་པ་ཆབ་སྲིད་ལ་ཤ་ཞེན་ལ་རྒྱ་ཡོད་མཁན་ཅིག་ཡིན་ན་གོ་སྐབས་དེ་ངེས་པར་དུ་ཟིན་དགོས་ཀྱི་རེད་ད། གཡུག་མ་བཞག་ཡང་ཉི་མ་གཅིག་ལ་ཆབ་སྲིད་ཀྱི་དགོས་མཁོ་འདྲ་བོ་བྱས་ནས་གཞི་ནས་ཡོང་ན་དེ་དུས་དཀའ་ལས་ཁག་པོ་འགྲོ་གི་རེད་ད་ཟེར་དེ་ཞུ་ཡ་ཡིན། མི་མང་རྣམ་པ། རྒྱ་ཆེའི་མང་ཚོགས་ཀྱིས་དེ་རིང་ང་ཚོ་བརྒྱུད་ལམ་འདི་གསན་གྱི་ཡོད་ན། ད་བསམ་བློ་གཏོང་དགོས་རེད་ད། བསམ་བློ་གཏོང་དུས་ལ་བབ་མ་གཏོགས་ད་དུང་བག་ལ་ཞ་བསྡད་བསྡད་ན་འགྲིག་གི་མ་རེད་ད། ཡང་བསྐྱར་ཡང་བསྐྱར་འདི་འདྲའི་གོ་སྐབས་རག་ཡ་དཀའ་ལས་ཁག་པོ་རེད་ད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྐུ་ཞབས་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ཁྱབ་ཁོངས་ལས་ཁུངས་ཁག་གིས་རྩིས་ལོ་2002དང་2003ནས་2022དང་2023བར་གྱི་དཔལ་འབྱོར་གནས་བབ་སྙན་ཐོ་གྲོས་ཚོགས་སུ་སྙན་སྒྲོན་གནང་ཡོད། སྤྱི་ཡོངས་དཔལ་འབྱོར་གནས་བབ་དེ་ལྟར་འཕར་དགོས་པའི་རྒྱུ་མཚན་ནི། དང་པོ། སྤྱིར་ཕྱི་ནང་གི་རོགས་དངུལ་དང་ཡོང་འབབ་མང་དུ་ཕྱིན་ཡོད་པ་དང་། དུས་མཚུངས་སུ་ཡུལ་ཐང་འཕར་ཏེ་དངུལ་གྱི་རིན་ཐང་ཆུང་དུ་འགྲོ་བཞིན་ཡོད་པ། གཉིས་པ། སྔོན་རྩིས་མ་དངུལ་འཕར་དགོས་པའི་རྒྱུ་མཚན་གཙོ་བོ་ནི་ལོ་ལྟར་རྒྱུན་གྲོན་དང་དམིགས་བསལ་བཀའ་འཁྲོལ་རྩིས་ཁོངས་ནས་འགྲོ་གྲོན་བསྲི་ཚགས་སམ་དངོས་སུ་བེད་སྤྱོད་བྱེད་མ་ཐུབ་པའི་དབང་གིས་དེ་ཉིད་སྔོན་རྩིས་མ་དངུལ་འཕར་རྐྱེན་ཞིག་ཆགས་ཡོད། གསུམ་པ། ཟུར་བཀོལ་སྤྱི་བཏང་མ་དངུལ་འཕར་དགོས་པ་ནི། རོགས་དངུལ་མང་དུ་ཕྱིན་པ་དང་བསྟུན་ལས་ཁུངས་སོ་སོའི་ལས་བྱེད་ཀྱི་གླ་ཕོགས་ལས་འཆར་ཁག་གི་རོགས་དངུལ་ནས་རག་ཐབས་འབད་བརྩོན་དང་། རོགས་ཚོགས་ནས་འཛིན་སྐྱོང་གི་བརྒྱ་ཆ་ལས་ཁུངས་སོ་སོའི་རྒྱུན་གྲོན་ལ་ཕེབས་པའི་བདག་ཉར། ལས་འཆར་རོགས་དངུལ་ཕྱིར་སློག་མི་དགོས་པ་དང་བེད་སྤྱོད་མ་དགོས་པ་རིགས། སྒྲིག་མཐུན་མ་དངུལ་ལ་ཕན་པའི་ཁ་བསྒྱུར་བྱས་རྐྱེན་ཡིན། བཞི་པ། ལས་འཆར་མ་དངུལ་ལྷག་བསྡད་འཕར་དགོས་པའི་རྒྱུ་མཚན་ནི་རོགས་དངུལ་མང་དུ་ཕྱིན་པ་དང་། རོགས་དངུལ་ལོ་རང་དགར་ནང་བེད་སྤྱོད་བཏང་མ་ཐུབ་པའི་རྐྱེན་གྱིས་བྱུང་ཡོད། ལྔ་པ། ཟུར་བཀོལ་སྒྱུར་བཀའི་ཁ་དབང་མ་གནས་འཕར་དགོས་པའི་རྒྱུ་མཚན་ནི་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་དགོས་མཁོར་གཞིགས་པའི་འཛུགས་སྐྲུན་ལས་གཞི་མང་དུ་ཕྱིན་པའི་རྐྱེན་གྱིས་ཆགས་ཡོད། འདས་པའི་ལོ་ངོ་20རིང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཁྱོན་ཡོངས་ནས་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་འབུལ་འབབ་ཆ་སྙོམས་ཀྱི་བརྒྱ་ཆ་9ཚེག་གྲངས་ཆུང་11མ་གཏོགས་ལོན་གྱི་མེད་པ་དང་། དུས་ད་ལྟའང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་བརྒྱ་ཆ་90དང་གྲངས་ཆུང་ཚེག་89ཙམ་གྱི་ཡོང་འབབ་ཕྱི་ནང་གི་གཞུང་སྒེར་ལ་བརྟེན་དགོས་ཡོད། འདས་ལོ་20རིང་བོད་མི་རང་གི་དཔྱ་དངུལ་དང་གཞན་བསྡུ་དངུལ་འབུལ་འབབ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་གསལ་པོ་ཤེས་རྟོགས་ཐུབ་པ་དང་། དེ་ནས་ཚིག་ཡང་ཉུང་ཉུང་སྟབས་བདེ་བོ་དེ་འདྲ་ཡག་པོ་ཞེ་དྲག་བྱུང་ཤག་འདི་ཚོ་གི་ཐོག་ནས་མ་འོངས་པ་ལ་ཅིག་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་འདྲ། ད་ལྟའི་གནས་སྟངས་ལ་ང་ཚོ་གི་འགྲེལ་བཤད་དགོས་མཁན་ཞིག་ཡིན་པ་ཡིན་ན་འདྲ། སྟབས་བདེ་བོ་དང་ཕན་ཐོགས་ཆེན་པོ་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས། དེ་ནས་དཔལ་འབྱོར་བཀའ་བློན་གྱིས་དབུས་པའི་དེ་གི་འབྲེལ་ཡོད་ཡོངས་རྫོགས་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ཟུར་བཀོལ་གྱི་སྤྱིར་བཏང་མ་དངུལ་དེ་ཨ་ནི་2016ནས་ཡར་འཕར་བྱས་དངོས་གནས་ཁོ་རང་རྒྱ་གར་གནས་ཡུལ་གཞུང་གི་ད་བཀའ་དྲིན་གྱིས་ཡག་པོ་ཅིག་ཡར་འཕར་བ་དེ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། གཞན་ཡང་དེ་རིང་གི་གྲོས་ཚོགས་ཀྱི་ལས་ཉིན་ཐོག་ལ་ཁྲིམས་བཟོའི་ལས་དོན་དང་སྔོན་རྩིས་གཏན་འབེབས་ཀྱི་ལས་རིམ་འཕྲོ་སྐྱོང་གནང་ཡོད། 38། 39། 40། དེ་ཡིན་དུས་ངོ་ཡོན་གསུམ་ཆ་གཉིས་ཡན་གྱི་གཏན་འབེབས་ཞུས། རྩ་འབོར་གསུམ་ཆ་གཉིས་ཡན་གྱི་གཏན་འབེབས་ཞུས་པ་ཡིན།